ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བེཊ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་འདི་ད་ང་ཚོ་གཉིས་བཟོ་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ག་རེ་རེད་ལབ་ན། ད་ལྟ་ཉེ་ཆར་ང་ཚོ་གི་གྲོགས་པོ་ཆུ་ཚང་95ལ་ནི་ཁོ་རང་ད་ལྟ་ཁོ་རང་དང་ཁོ་རང་གི་ཝའིཕ་ཚེ་ལྷ་གཉིས་ནི་བི་ཌིའོ་ཅིག་ད་ལྟ་བྷའི་རལ་འགྲོ་བསྡད་ཡོད་རེད། ཁོ་རང་གཉིས་ཀྱི་ད་ནང་མི་གི་སྐོར་བཟའ་ཚང་གི་རྙོག་དྲ་ཅིག་ཁོ་རང་གཉིས་ཀྱི་སྒང་ལ་སླེབས་བསྡད་ཡོད་རེད། འོ་འདི་རེད་རེད། བི་ཌིའོ་འདི་ད་ལྟ་ཤི་མ་ཤི་འགྲོ་བསྡད་ཡོད་ད་ཁོང་ཚོ་གཉིས། ཨ་ནི་ང་ཚོ་འགྲོ་ཡོད་ན་ཆུ་ཚང་95གི་གྲོགས་པོ་རེད་ར། ཨ་ནི་ང་ཚོ་གཉིས་ག་རེ་ལབ་ཡ་ཡོད་ལབ་ན། དེ་རིང་འདི་བརྙན་ཐུང་བརྒྱུད་ནས་ག་རེ་ལབ་ཡ་ཡོད་ལབ་ན། ང་ཚོ་གཉིས་འགྲོ་ཡོད་ན་ཆུ་ཚང་95གི་གྲོགས་པོ་རེད། ཨ་ནི་ང་ཚོ་ནང་མཉམ་དུ་བསྡད་ཡོད་མ་ར། རེད་རེད་རེད་རེད། ཟ་ཡ་འཐུང་ཡ་ད་དེ་མཉམ་མ་འཆམ་དུས་ག་དུས་མཉམ་དུ་འཆམ་གྱི་ཡོད་རེད། ཨ་ནི་ནང་ལ་ཁོ་རང་དང་ཁོ་རང་ཚེ་ལྷ་ཁོ་རང་ཕེ་མི་ལི་མཉམ་དུ་བསྡད་ཡོད་ར། ད་ང་ཚོ་ཆུ་ཚང་ཁོ་རང་འགྲོ་ཡིན་ན་ཁ་ལོ་ད་ད་ཚེ་ལྷ་གི་བི་ཌིའོ་ནང་ལ་ནི་ཆུ་ཚང་ལ་མང་པོ་དེ་འདྲས་ལབ་འདུག་ར། མོ་རང་གིས། ང་ཚོ་འགྲོ་ཡིན་ན་ཆུ་ཚང་ཁོ་རང་ལ་ད་ཨེ་འདྲ་བྱེད་ཀྱི་རེད་བསམ་ནས་བསམ་གྱི་མི་འདུག་ར། ཡིད་ཆེས་བརྟན་པོ་ཡོད་ར། རེད་རེད། རེད་མ་རེད་ཟེར། རེད་རེད། ཨ་ནི་ང་ཚོ་གཉིས་ག་རེ་ལབ་འདོད་བྱུང་ཟེར་ལབ་ན། ཚེ་ལྷ་ཁོ་རང་ལ་ག་རེ་དགོས་ཟེར་ལབ་ཡ་མེད་ར། མོ་རང་བི་ཌིའོ་ཐུ་རུ་ནས་མོ་རང་གི་ད་མོ་རང་དང་ཆུ་ཚང་བར་ལ་ག་རེ་བྱུང་མིན་དེ་མོ་རང་གིས་ལབ་ཡོད་ར། རེད་རེད། དེ་ང་ཚོ་གཉིས་ཀྱིས་ཧ་གོ་ཡོད་མ་རེད། ཧ་གོ་ཡོད་མ་རེད་དེ། ཆུ་ཚང་ཁོ་རང་གི་དང་ཁོ་རང་གཉིས་ག་རེ་བྱུང་མེད་ང་ཚོ་གཉིས་ཀྱིས་ཧ་གོ་མ། ག་རེ་བྱས་ན་ཧ་གོ་མ་ལབ་ན། ང་ཚོ་ནང་གཅིག་པ་མ་རེད་ར། མ་རེད་མ་རེད། གལ་སྲིད་ང་ཚོ་ནང་གཅིག་ནང་ལ་བསྡད་བསྡད་ཡོད་ན། ཨ་ནི་ཆུ་ཚང་དང་ཆུ་ཚང་ཁོ་རང་གི་སྐྱེ་དམན་ཆུ་ཚང་ཁོ་རང་གི་ཕེ་མི་ལི་དེ་ཟ་ཡ་བཏུང་ཡ་དེ་རིང་ག་རེ་བྱས་མེད་སང་ཉིན་ག་རེ་བྱས་མེད་ཁོ་ཚོ་ག་འདྲས་འཛིང་པས་དེ་གང་ཚང་ང་ཚོ་གཉིས་ལ་ལབ་ཡ་ཡོད་རེད་ཡ། རེད་རེད་རེད། དེ་འདྲས་སོང་ཙང་ང་ཚོ་གཉིས་ལ་ག་རེ་དགོས་ཅིག་འདི་ག་ལ་ཧ་གོ་མེད་ར། ཁོ་རང་གཉིས་ག་འདྲས་འཛིང་ཡོད་མེད་ག་རེ་བྱས་ཡོད་མེད་ང་ཚོ་གཉིས་ཧ་གོ་མེད་ར། ཨ་ནི་འདི་བདེན་པ་བདེན་རྐྱང་ཡིན་ར། ཨ་ནི་སུ་གང་ཅིག་ལ་ད་ལྟ་ཇ་ཇི་བྱེད་ཐུབ་མི་འདུག་ར། ཡིན་ན་ཡང་ང་ཚོ་གཉིས་ཆུ་ཚང་ཁོ་རང་མི་ཡག་པོ་དཔེ་ཡོད་རེད་ཡ། ང་ཚོ་གཉིས་ལོ་15ཆགས་ཚར་གྲོགས་པོ་བྱས་ནས་ར། རེད་རེད་རེད་རེད། ཁོ་རང་གིས་ཨེ་འདྲ་བྱེད་རེད་བསམ་གྱི་ཁོ་རང་མི་འདུག་ར། ང་ཏིས་ཡིད་ཆེས་མི་འདུག་ཡ། ཨེ་འདྲ་བྱེད་རེད་བསམ་ནས་ཡ། འོ་འདི་ང་ཁོ་རང་ཆུ་ཚང་ལ་ང་ཚོ་ཡིད་ཆེས་ཡོད་ར། ད་འདི་ཁོ་རང་གཉིས་ཀྱི་ད་ལྟ་སྒེར་གྱི་དོན་དག་བཟའ་ཚང་གི་དོན་དག་ར། རེད་རེད་རེད། འདི་བྱས་ནས་ཁོ་རང་གཉིས་ཀྱིས་ཐག་ཆོད་འགྲོ་ར། རེད་མ་རེད། ག་ལེ་ག་ལེ། ཁོ་རང་གཉིས་ཀྱིས་ཐག་ཆོད་ཡོད་མ་གཞི་ང་ཚོ་གིས་ཐག་ཆོད་ཡ་སྐད་ཆ་ཡོད་མ་རེད། ཇུས་གཏོགས་བྱེད་ཡ་ཁོ་རང་ཡོད་མ་རེད། ཁ་ཅིག་ལབ་ན་ང་ཚོ་འདི་སྐོར་ལ་ག་རེ་ཁུ་ཆགས་དགོས་མ་རེད། ང་ཚོ་གྲོགས་པོ་རེད་ད། ཆུ་ཚང་སྐོར་ལ་ད་ལྟ་ཆུ་ཚང་སྐོར་ལ་ཁོ་ཚོ་གཉིས་ག་རེ་ཆགས་ཡོད་མེད་ད་ལྟ་གནས་སྐབས་ཀྱི་ཁོ་ཚོ་གཉིས་སྒང་ལ་འགྲིག་མདོག་རྙོག་དྲ་ཅིག་འདི་སྒང་ལ་ང་ཚོ་གཉིས་ང་ཚོ་ཧ་གོ་ཡོད་མ་རེད། ད་ག་རེ་ཆགས་ཡོད་མེད་ཡ། འོ་འདི་ལབ་ཡ་ར། ཨ་ནི་ཁོ་རང་གཉིས་ཀྱི་རྙོག་དྲ་འདི་ཁོ་རང་གཉིས་ཀྱིས་སེལ་ཡི་རེད། ཨ་ནི་རྙོག་དྲ་འདི་ཆེན་པོ་མ་ཆགས་པའི་རེ་བ་ཡོད་ར། དེ་ཆེན་པོ་མ་ཆགས་པའི་རེ་བ་ཡོད། ཨ་ནི་ངས་ཚོ་ནི་ལྟོ་ཟ་ཡ་དང་ཁ་ལག་ཟ་ག་རེ་འཆམ་འཆམ་འགྲོ་དུས་སྐབས་སུ་ཆགས་འགྲོ་གི་རེད། དེ་རེད་མ་གཞི་ཁོང་ཚོ་ནང་མི་ནང་ལ་ང་ཚོ་གི་ཇུས་གཏོགས་ཡོད་མ་རེད། རེད་རེད། ཁོ་རང་ཚོ་ནང་ལ་ག་འདྲས་འཁྲུག་གི་ཡོད་ག་འདྲས་བྱེད་ཀྱི་ཡོད་ག་འདྲས་བྱེད་ཀྱི་མེད། ང་ཚོ་ག་རེ་ཧ་གོ། རེད་རེད། རྦད་ཁོ་རང་བསྡད་ས་ལོགས་ཀ་རེད། ནི་ཟ་ཡ་འཐུང་ཡ། ང་ཚོ་ནང་མི་ཁོང་ཚོ་གི་ཧ་གོ་མ་རེད་ག་རེ་བྱེད་ཀྱི་ཡོད་མེད། ཁོང་ཚོ་ནང་མི་ང་ཚོ་གི་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་མ་རེད། བཟའ་ཚང་བར་ལ་ང་གཉིས་ཇུས་གཏོགས་བྱེད་ཀྱི་མ་རེད་བཟའ་ཚང་བར་ལ། འདི་ཁོ་རང་གཉིས་ཀྱི་སྒེར་གྱི་རྙོག་དྲ་འདི་ང་ཚོ་གཉིས་ཀྱིས་ཧ་གོ་མ་རེད། ཁོ་རང་གཉིས་ཁོ་རང་གཉིས་ཀྱིས་ཐག་གཅོད་བྱེད་ཀྱི་ར། ད་ག་འདྲ་ཞིག་ཁོ་རང་གཉིས་ཁོ་རང་གཉིས་བྱེད་འགྲོ་གི་རེད། རེད་རེད། འདི་ག་ལ་ང་ཚོ་སུ་གང་ཅིག་གིས་ཇ་ཇི་བྱས་ཡོད་མ་ཡ། མོ་སྡུག་ཅག་རེད་ཁོ་སྡུག་ཅག་རེད་ལབ་ཡ་ཁོ་རང་ཡོད་མ་རེད་ར། ད་སྐད་ཆ་མང་པོ་མེད་ཐོག་ནས་ཊོ་པིག་དངོས་གནས་དེ་ལ་སླེབས་འོ་ར་ཚེ་རིང་། རེད་རེད་རེད། ག་རེ་ལབ་ན་ང་ཚོ་གཉིས་ག་རེ་ལབ་ཡ་ལབ་ན། ཁ་སང་ཉེ་ཆར་ཚེ་ལྷ་ཁོ་རང་གིས་བི་ཌིའོ་ཅིག་བཟོས་ཡོད་རེད་མོ་རང་། ཨ་ནི་མོ་རང་གི་བི་ཌིའོ་འདི་ལྟད་མོ་ལྟ་མཁན་ད་ལྟ་འབུམ་བརྒྱད་རུ་ཅིག་འདུག་ར། ཨ་ནི་འདི་ག་ལ་ཀོ་མེན་2200ཙམ་འདུག་ར། བི་ཌིའོ་དང་པོ་འདི་ལ། ཨ་ནི་བི་ཌིའོ་གཉིས་པ་འདི་ལ་ཀོ་མེན་1600ཙམ་འདུག་ད་ཀོ་མེན་ཁོ་རང་ཚང་མ་བརྒྱ་ཆ་100ནས་90%གང་ཚང་ཆུ་ཚང་ལ་95 96རེད་ཤག་ད། གང་ཚང་ཆུ་ཚང་ལ་ཡང་སྡུག་པ་ཅན་ཅན་རེད་ཤག་སྡུག་པ་ཅན་ཅན་སྨད་ར་ཅན་ཅན་རེད་འདུག་ར། ཨ་ནི་འདི་ཀོ་མེན་འདི་ཆུ་ཚང་གི་ད་ཀློག་རེད་ད། དཔེ་བཞག་ན། ཆུ་ཚང་ཁོ་རང་ལ་ག་འདྲས་སེམས་པ་ན་ཡོད་རེད། ད་འདི་ཀོ་མེན་འདི་མི་གཅིག་ལ་རེད། ད་མི་གཅིག་ལ་ཀོ་མེན་3600དེ་འདྲས་སྡུག་པ་ཅན་ཅན་ཀོ་མེན་སླེབས་ན་སེམས་པ་ག་འདྲས་སྐྱོ་ས་རེད། མི་རོ་ཡ། དཔེ་བཞག་ན་ཁྱེད་རྣམ་པ་ཚོ་ཀོ་མེན་སྤྲད་མཁན་དེ་ཚོ་ལ་ལབ་ཡོད། ད་ཁ་ཐུག་ལབ་ཡོད་ར། ཁྱེད་རྣམ་པ་ཚོ་གིས་ཆུ་ཚང་གི་སྐོར་ལ་ཡག་པོ་ཧ་གོ་མ་རེད། ད་ལྟ་ཚེ་ལྷ་གི་སྐོར་ལ་དཔེ་ཡག་པོ་ཧ་གོ་མ་ར། ཧ་ཅི་ཡང་མ་གོ་ན་ནི། ཆོས་བཟང་ལ་ཀོ་མེན་སྡུག་ཅག་དེ་འདྲས་བྲིས་ཁོ་རང་ཡོད་མ་རེད། ཁྱོད་རང་ག་བ་ཡོད་ཇཇ་ཁོ་རང་བྱས་ཡོད་མ་རེད། ཨ་ནི་ཁྱེད་རྣམ་པ་གིས་ཀོ་མེན་སྤྲད་མཁན་དེ་ཚོ་ཡ། བསམ་བློ་བཏང་ནས་ཀོ་མེན་སྤྲད་དགོས་རེད་ཡ། མི་གཅིག་ལ་འདི་ཐོབ་རྒྱག་དགུ་རྒྱག་ཡ། མཚན་གཅིག་ལ་ཁོ་རང་ཀོ་མེན་2000་3000་དེ་འདྲས་ཚང་མ་སྡུག་པ་དེ་འདྲས་སླེབས་ན། ཁོ་སེམས་པ་ལ་ཁ་ལོ་ད། མི་གཅིག་ལ་མི་1000་2000་གིས་མར་རྡུང་ནས་རྫོགས་བཞག་ན་ཨ་ནི་ག་འདྲས་ཚོར་བ་སླེབས་ཀྱི་འདུག་འོ་འདི་ཁོ་ད་ལག་པ་གིས་རྡུང་ཡོད་མ་རེད། ད་ཡིན་ན་ཡང་ཁོ་སེམས་པ་པུ་ར་རྡུང་བཞག་རེད་ཡ། གཅིག་པ་རེད། ཨ་ནི་མི་འདི་བད་ཆག་འགྲོ་ཡ་ཆག་ད། ཨེ་འདྲ་སྨྱོན་པ་འགྲོ། སྨྱོན་པ་འགྲོ་ཆག་འགྲོ་ར། ཁྱེད་རྣམ་པ་ཚོ་གིས་ཨ་ནི་ཕྱོགས་གཅིག་ནས་ཚེ་ལྷ་ལ་རྒྱབ་སྐྱོར་བྱེད་དགོས་ར། རེད་རེད་རེད། འོན་ཏེ་ད་མོ་རང་གི་བི་ཌི་ཡོ་འདི་མཐོང་ནས་ཁྱོད་ཚོ་གིས་ཤ་ཚ་བྱས་ནས་ཚེ་ལྷ་ལ་རྒྱབ་སྐྱོར་བྱེད་དགོས་རེད། འདི་ང་རང་ཁྱོད་རང་ཚོ་རྒྱབ་སྐྱོར་བྱས་ན་ཁྱོད་རང་ཚོ་ཐོབ་ཐང་ཡོད་ར། རེད་རེད། ཕྱོགས་གཅིག་ནས་ཁྱོད་ཚོ་གིས་ཚེ་ལྷ་ལ་རྒྱབ་སྐྱོར་བྱེད། ཕྱོགས་གཅིག་ནས་ག་ལོག་འདི་ཆོས་བཟང་95་ལ་ཀོ་མེན་སྡུག་ཅག་སྤྲད་ན། ད་འདི་འདི་ཆགས་ཡོད་རེད། དཔེ་བཞག་ན། བྱ་དེ་གསོན་པོ་ཅིག་ཉོ། འདི་བསད་ཁྱི་ལ་ཁྱི་ལ་དཔེ་བཞག་ན། སྦྱིན་པ་བཏང་ཆོག་གཅིག་པ་ད་རེད། འདི་སྡིག་པ་ག་ཚོད་ཡོད་རེད་ཡ། ག་རེ་ཁོ་ཅིག་ཕན་ཐོགས་ཡོད་མ་འདི། ཆོས་བཟང་ཁོ་རང་ལ་འདི་ཀོ་མེན་འདི་གིས་ག་ཚད། སེམས་པ་བརྣག་ཡོད་རེད། སེམས་པ་དང་ཀླད་པ་དང་ག་བ་ཡིན་ན་ག་ཚད་ག་ཚད་ཕོག་ཡོད་རེད། ཁྱོད་ཚོ་གིས་ག་རེ་ཁོ་ཅིག་ཧ་མ་གོ་ནས་ལམ་སང་ཀོ་མེན་སྡུག་ཅག་འདི་འདྲ་སྤྲད་ད། འདི་མཚན་གཅིག་ལ་ཀོ་མེན་1000་2000་ཨ་མ། ང་ཚོ་མཉམ་དུ་ཡོད། ཁོ་ཀླད་པ་བེད་སྤྱོད་བཏང་གི་མི་འདུག་ལ་ཟེར་ཡ། ང་ཚོ་གི་ལ་ཡི། ཁྱད་ཡོད་མ་རེད་བྲོ། ང་ཚོ་མཉམ་དུ་ཡོད། ཁྱོད་མཉམ་དུ་སེམས་ཁྲལ་མ་བྱེད། བདེན་པ་ལས་དེ་ཉི་མ་གཅིག་མཐའ་གསལ་ཡ་ཡོད་ལ་ཡི་ར། སེམས་ཁྲལ་མ་བྱེད་ལ་ཡི། བསྡད་ལ་ཡི་ར། ལྷོད་ལྷོད་བྱས་ནས་བསམ་བློ་ཡག་པོ་སྐྱིད་པོ་བྱས་ནས་བསྡད། ཟ་ཡ་འཐུང་ཡ་ག་རེ་ང་ཚོས་ཁྱེར་ལས་འོ། ཁྱོད་རང་ག་རེ་ཁ་ལག་ཟ་ཡིན་འགྲོ་ང་ཚོས་བཟོ་གོ། སེམས་ཁྲལ་མ་བྱེད་ལ་ཡི་ར། བདེན་པ་ལས་དེ་ལ་མཐའ་གསལ་ཡ་ཡོད་ར་ལ་ཡི་ར། ཨ་འདྲ་ལ་ཡི་ར། ཨ་ནི་ཀོ་མེན་བྲིས་མཁན་དེ་ཚོ་བསམ་བློ་ཡག་པོ་ཅིག་བཏང་ནས་ཁྱོད་ཚོ་ཀོ་མེན་བྲིས་རོགས་བྱེད་ར། མི་ལ་དཔེ་ཕོག་གི་འདུག་ར། དེ་འདྲས་བྲིས་དུས་གོ་འདུག་ར། ད་ཡུ་ཊུབ་པར་ཡ་འདི་ག་ཅིག་ལ་ཁྱོད་ཀྱིས་ཀོ་མེན་ལྔ་དྲུག་ཅིག་སྤྲད་ད། ཁོ་ཁོང་ཁྲོ་གི་འབར་ཁོང་ཁྲོ་གི་མེ་འབར་གྱི་རེད་གོ། འདི་ག་ལ་བི་ཌི་ཡོ་བཟོ་ནས་ཨེ་འདྲས་ཨེ་འདྲས་སྤྲད་ཀྱི་འདུག་ལ་ནི་ལ་ཡི་ར། ད་ཆོས་བཟང་ཁོ་རང་འགྲོ་ཡིན་ན། ཚར་གཅིག་ལ་ཀོ་མེན་2000་དེ་འདྲ་འདུག་བ། ཌི་པི་རེ་ཤན་ལ་སླེབས་རོགས་བྱེད་འདུག་དངོས་གནས་ལ་ང་ཚོ་མཉམ་དུ་ཡོད། ང་ཚོ་ཨོཕ་ཀེམ་ར་ནང་ལ་ཁོ་ལ་བསླབ་བྱ་ག་འདྲ་རྒྱག་ཡོད་མེད། ཁོ་ག་ཚོད་ངུ་ཡོད་མེད་ང་ཚོ་གི་ཧ་གོ་རེད་ཡ། ཁྱེད་རྣམ་པ་ཚོ་དཔེ་སྡུག་ཅག་རེད་ཡ། ཀོ་མེན་སྡུག་ཅག་བྲིས་འདུག་ར་ཚེ་རིང་། དེ་ཡིན་དེ་ཡིན། ཡ་སྡུག་ཅག་རེད་ཡ། དངོས་གནས་ལ་ཡ་དེ་རིང་ང་རང་གྲོགས་པོ་གི་རྒྱབ་རྩ་བྱེད་མེད། གལ་སྲིད་གྲོགས་པོ་ལ་ནོར་འཁྲུལ་མེད་ན་གྲོགས་པོ་རྒྱབ་རྩ་བྱེད་དགོས་རེད་ཡ། གྲོགས་པོ་གལ་སྲིད་ཁོ་རང་གིས་ནོར་འཁྲུལ་བྱས་ཡོད་ན། ང་ཚོ་ཁོ་ལ་ཡ། ཁོ་རང་གིས་ག་རེ་ཉེས་པ་ཡོད་ན་ཁོ་རང་འཁྱེར་དགོས་རེད་ཡ། རེད། ཁོ་ཚོ་ཉེས་པ་ག་རེ་བྱས་ན་ཁོ་རང་འཁྱེར་དགོས་རེད་ཡ། ཁོ་གིས་ནོར་འཁྲུལ་ག་རེ་ཁོ་ཅིག་མ་བྱས། ཁྱོད་ཚོ་གིས་ག་རེ་ཁོ་ཅིག་ཧ་མ་གོ་ནས་ཁོ་ལ་ཀོ་མེན་སྡུག་ཅག་དེ་འདྲ་བྲིས། ཀོ་མེན་1000་2000་དེ་འདྲ་བྲིས་ཡོད་ད། 1000་2000་དེ་འདྲ་མི་གཅིག་ལ་ལྗིད་ཁོག་ཆོག་གི་རེད་ད་ཁྱོད་ཚོ། ཁྱོད་རང་ཚོ་དཔེ་བཞག་ན་ཁྱོད་རང་ཚོ་བུ་མོ་ཡིན་ན་ད་ཀོ་མེན་འབྲི་མཁན་བུ་མོ་ཡིན་པ་བྱས་ཤི་ར། བུ་ཡོད་པ་བྱས་ཤི་ར། ད་གལ་སྲིད་ཁྱོད་རང་བུ་མོ་ཡིན་པ་ཆ་བཞག་ཤི་ར། ར་ཚེ་རིང་། བུ་མོ་ཡིན་པ་ཆ་བཞག་དུས་ག་དུས་ཁྱོད་རང་གི་བུ་ལ་ཨེ་འདྲ་འགྲོ་བའི་ཀེ་སི་བྱུང་། འདི་ག་ལ་ཀོ་མེན་དེ་འདྲ་མང་པོ་སླེབས་ན་ཁྱོད་རང་ཨ་མ་བུ་ལ་སེམས་ཁྲལ་ག་འདྲ་སྐྱོ་གི་རེད། ད་གལ་སྲིད་ཁྱོད་རང་གི་འདི་ཁྱོད་རང་བུ་མོ་ཡིན་པ་ཅིག་ཁྱོད་རང་གི་ཅོ་ཅོ་ལ་དེ་འདྲ་ཅིག་ལབ་ན་ཁྱོད་ག་ཚོད་སེམས་པ་སྐྱོ་གི་རེད། ད་ཁྱོད་རང་བུ་ཡིན་པ་ཅིག་ཤི་ར། ཁྱོད་རང་གི་སྤུན་ཀྱག་བུ་མོ་ལ་ཨེ་འདྲ་ཀོ་མེན་སྡུག་ཅག་དེ་འདྲ་སླེབས། ག་རེ་ཁོ་ཅིག་ཧ་མ་གོ། ཀོ་མེན་སྤྲད་མཁན་དེ་ཚོ་གིས་ག་རེ་ཁོ་ཅིག་ཧ་གོ་ཡོད་མ་ད། ད་ག་ས། ད་ག་ས་ག་རེ་ཁོ་ཅིག་ཧ་གོ་མ་རེད་ཡ། པུ་རུབ་དང་ག་རེ་ཁོ་ཅིག་མ། དེ་ག་ས་ཇཇ་བྱས་ནས་ཡ་ཁོ་ལ་ཀོ་མེན་སྤྲད་ཤི་ཡོད་རེད་ཡ། སྡུག་ཅག་རེད། མ་རབས་རེད། རྐུ་མ་རེད། སི་ཀེ་མར་རེད། ཤེས་མྱོང་ར། སྡུག་པ་ཅན་ཅང་། ག་རེ་ལབ་དགོས། ཀོ་མེན་འབྲི་མཁན་དེ་ཚོ་ར། ཆ་ལ། སྐར་མ་5་ཤེས་མྱོང་ཡོད་མ་རེད། སྐར་མ་5་ཆོས་བཟང་མཉམ་དུ་ཤེས་མྱོང་ཡོད་མ་རེད། ཚེ་ལྷ་མཉམ་དུ་ཤེས་མྱོང་ཡོད་མ་རེད། ཡོད་མ་རེད། གཉིས་ཀ་ཆ་ལ་ཤེས་མྱོང་ཡོད་མ་རེད། རེད། ཨ་ནི་ད་ཕ་ཆོས་དེ་གི་གཅིག་བཤད་ཡོང་དུས་ག་དུས་དེ་ལ་བདེན་མཐོང་། བདེན་པ་མཐོང་། ཨ་ནི་གཅིག་དེ་ལ་ཨ་མ་ཁོ་གི་ལོ་རྒྱུས་རྩ་བ་ཉིད་ནས་ཧ་མ་གོ་གོ་ནས། སྡུག་རུས་ངན་རྩལ་དང་ཨ་མ་ཨ་འདི་འདྲ་བ་ལབ་ན་ད་རུང་། ཁོ་དངོས་གནས་ཊོ་མ་ཆགས་ཡོད་ད། དེ་སེམས་ནང་ལ་ཉར་ནས་ནི་ཨེ་འདྲས་ཞེ་ན་ཚ་བོ་ཆགས་ཡོད་རེད། ང་ཚོ་མཉམ་དུ་ཡོད་རེད་ཡ། ཁོ་ག་ཚོད་ངུ་འདུག་འདི་དགོང་དག་དེ་ལ་ཡ། དེ་ཉིན་མོ་ང་པའི་ངུ་ཤོག་བཟོ་གི་ནས། ནི་ང་ཚོ་ཁོ་ལ་ས་པོར་བྱེད་དེ་ར། ང་ཚོ་ཁོ་ལ་ས་པོར་བྱེད་ན་ཚེ་ལྷ་ལ་སྡུག་པ་ལབ་ཡོད་མ་རེད་ད། ད་ལྟ་ཀོ་མེན་སྤྲད་མཁན་དེ་ཚོ་དཔེ་མ་སྲིད་བསམ་བློ་ཡག་པོ་བཏང་རོགས་བྱེད་ར། ཁྱོད་ཚོ་བོད་པ་ཞིག་རེད་ཤག་ར། བོད་པ་ཡིན་དུས་ག་དུས་མི་ལ་ད་ཕན་མ་ཐོགས་ན་ཨ་འདྲས་ནག་པོ་མ་བྱེད་རོགས་བྱེད་ལ་ཡ་ར། ཁོ་རང་གཅིག་པོ་མ་དེ་ཡོད་མ་རེད། ད་ལྟ་བི་ནང་ལ་ཡ། ཨ་ནི་ཁོ་རང་གི་ཨ་མ་དེ་རྡ་རམ་ས་ལ་ལ་ཡོད་རེད། ཨ་མ་དེའི་སེམས་ལ་ག་འདྲ་ཚོར་གྱི་ཡོད་ཀྱི་རེད། དེ་འདྲའི་སྡུག་ཅག་ལབ་ནས་ཁོ་རང་བུ་ལ། འོ་འདི་བསམ་བློ་རྒྱ་ཆེན་པོ་དཔེ་བཏང་དགོས་རེད། ཁྱོད་ཚོ་ཀོ་མེན་མར་བྲིས་དུས་ག་དུས་དཔེ་ལས་སླ་བོ་དང་། འོ་འདི་ཕར་ཚུར་ཁྱེར་མཁན་དེ་ལ་དཔེ་ལྗིད་ཁོག་ཆེན་པོ་ཡོད་རེད་ཡ། ལམ་སང་ཇཇ་བྱས་ཁྱོད་ཚོ་གི་ཀོ་མེན་བྲིས་ལམ་སང་། དཔེ་ལས་སླ་བོ་ཡོད་རེད། ཀོ་མེན་བྲིས་དཔེ་ལས་སླ་བོ་ཡོད་རེད། ཕར་ཚུར་མི་ཁྱེར་མཁན་དེ་དཔེ་ལྗིད་ཁོག་ཆེན་པོ་ཡོད་རེད་ཡ། སེམས་ལ་ཡ་ཡི་ལྗིད་ཁོག་ཆེན་པོ་སེམས་ནད་ཁོ་རང་ཟིན་མེད་ཀྱི་ཅན་སི་ཡོད་རེད། ཀླད་པ་ནང་ཀླད་པ་བེད་སྤྱོད་མ་བཏང་ཡ་ད་ཊོ་རོ་མ་ཆགས་ཡ་གི་ཨེ་འདྲ་ཆགས་ཡོད་རེད། ད་བུ་ལ་ནི་སེམས་ཤུགས་བུ་ལ་བློ་ཁོག་ཆེན་པོ་ཡོད་རེད། ད་ཡིན་ན་ཡང་བུ་ལ་བི་ཨི་མོ་ཤི་ནལ་ཡོད་རེད། ད་བུ་མོ་གཅིག་པོ་ལ་མ་གཏོགས་ཨི་མོ་ཤི་ནལ་མེད་པ་མ་རེད། ད་བུ་ལ་བི་ག་རེ་ན་ཆགས་ཡོད་རེད། ད་ར་འདི་ཕྱིན་ནི་ཁྱེད་རྣམ་པ་ཚོ་ང་ཚོ་གཉིས་ཀྱི་རེ་སྐུལ་ག་རེ་ལབ་ན་ད་ལྟ་མེན་ཊོ་པིག་དེ་ང་ཚོ་གཉིས་ཀོ་མེན་འདི་ག་ལ་ཡིན་ར་ཆུ་སང་ཁ་སང་འདི་ག་ལ་ཡ་ཡི་ཕོག་ཏུ་ཁོ་རང་ཡང་ཨ་མ་མ། ཡ་ཡི་ཕོག་ཁོ་རང་སེམས་ཁྲལ་ཡ་ཡི་ལངས་དངོས་གནས་ཁོ་རང་དེ་དགོང་དག་འདི་དང་ནི་ང་ཚོ་ཞོགས་པ་ཉིན་གུང་ཁོ་བསྡད་ཐུབ་ས་མ་རེད་འདྲ་བོ་ཁ་ལག་ཁ་ལག་པུ་ར་ང་ཚོ་གིས་བཟོ་ནས་ཁོ་རང་སྤྲད་ཁོ་རང་ཡིན་ཡ་ཚོ་བསྡད་ང་ཚོ་ད་གྲོགས་པོ་སྡུག་པོ་མྱངས་འདུག་ག་དུས་རོགས་པ་བྱེད་དགོས་ར། རོགས་པ་བྱེད་དགོས་ར། ད་འདི་ལ་མིང་རྡོག་རྡོག་ཁོ་རང་གྲོགས་པོ་ལབ་ན་དེ་འདྲ་ཅིག་དགོས་ར། དཀའ་ངལ་འཕྲད་དུས་ག་དུས་བརླག་འགྲོ་ན་ད་འདི་མིང་ལ་གྲོགས་པོ་ལབ་ཡ་མ་རེད་ར། ཨ་ནི་ཁྱོད་རྣམ་པ་ཚོ་དངོས་གནས་ཁོ་རང་ཀོ་མེན་སྤྲད་མཁན་དེ་ཚོ་དངོས་གནས་ཁོ་རང་བསམ་བློ་ཅི་ཡང་མ་བཏང་ནས་བྲིས་འདུག་ར། ཁྱོད་རྣམ་པ་འདི་དངོས་གནས་ཁོ་རང་ང་ཡག་པོ་ཅི་ཡང་མཐོང་མ་སོང་ཡ། ཨ་ནི་དཔེ་སྡུག་ཅག་མཐོང་སོང་འདི་ཡ་དངོས་གནས་ལ་ཡིན། དེ་འདྲ་བྱས་ཡ་མ་རེད་ཡ། གྲོགས་བྱས་ཡ་དང་པོ་དེ་འདྲ་ད་ཆོས་བཟང་ན་འགྲིག་པ་ཤོད་ཙང་། པུ་རུབ་དང་ཁ་ཁུ་ཞིག་མེད། དེ་འདྲའི་སྐབས་ལ་ལམ་སང་ཁྱེད་རྣམ་པ་ཚོ་གིས་ཇཇ་བྱས་མི་གཅིག་ལ་ལམ་སང་མ་རབས་རེད་རྐུ་མ་རེད། སའིཌ་ལ་ང་ཚོ་ལ་བི་ཡུ་ཊུབ་ནང་ལ་དཔེ་མང་པོ་ལབ་ང་ལ་བི་ཡ་ཁྱོད་རྐུ་མ་རེད་ལབ་སོང་། འཇམ་པའི་ཉི་མ་རེད་ལབ་སོང་། ཉི་མ་རེད་ལབ་སོང་། གང་བྱུང་མང་བྱུང་ལབ་སོང་། ལབ་ཡི་འདུག་ཕོག་འདུག་ན་ཡི་འདུག་ཡ། ཡིན་ན་ཡང་བཟོད་པ་སྒོམ་ཡིན། བཟོད་པ་སྒོམ་དེ་ཡ་རེད་ཁོ་ད། ཁོ་རང་ཚོ་ག་རེ་ལབ་ན་ལབ། དེ་འདྲ་ལབ་ཡི་འདུག་ཡ། ཁར་སྐུ་ཅིག་ཧ་གོ་མ་ད་ཀོ་མེན་སྤྲད་མཁན་དེ་ཚོ་ཡ། སྐུ་ཅིག་མི་ཡ། ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་བྱེད་ལབ་ཡ་ར། ཀོ་མེན་སྤྲད་མཁན་དེ་ཚོ་ལ་དངོས་གནས་ལབ་ཡིན། འདི་ད་ལྟ་ཆུ་བཟང་དང་ཚེ་ལྷ་གི་རྙོག་དྲ་ཅིག་དང་འདི་ཁོ་རང་གཉིས་བཟའ་ཚང་གི་རྙོག་དྲ་རེད་ར། ཁྱོད་རྣམ་པ་ཚོ་ལ་ཇུས་གཏོགས་ཡོད་མ་དེ་ཡ་དྲང་པོ་བཤད་ར། འདི་ཇུས་གཏོགས་སུ་ལ་ཡོད་ར། ཁོ་རང་གཉིས་རང་ལ་ཡོད་རེད། ཁོ་རང་གཉིས་རང་ནང་གི་བཟའ་ཚང་ཅིག་ཡོད་ར། འདི་ཁོ་རང་གཉིས་ཐག་ཆོད་རེད་ཡ། འདི་སྐད་ཆ་འདི། འོང་འདི་ལབ་ཡ་ར་ཁྱེད་རྣམ་པ་ཚོ་ལ་ཁ་པར་སླེབས་སོང་། གསལ་བཤད་འདི་འདྲ། འོང་འདི་ལབ་ཡ་ཁྱེད་རྣམ་པ་ཚོ་ལ། ད་ལྟ་ད་ནེག་སི་ཡང་ཁོ་ཚོ་གཉིས་ཀྱི་བི་ཌིའོ་སླེབས་སྲིད་ཀྱི་ར། བི་ཌིའོ་སླེབས་དུས་ག་དུས་སྐུ་མཁྱེན་ཀོ་མེན་སྡུག་པོ་མ་འབྲི་རོགས་བྱེད་ལབ་ཡ་ར། རེད་མ་རེད། རེད། མི་ཡ་ཡི་སེམས་པ་ཕོག་འདུག་ར། ཨ་ནི་ཆུ་བཟང་ཁོ་རང་འགྲོ་ཡིན་ན་ང་ཚོ་གྲོགས་པོ་རེད། དཔེ་ཡག་པོ་རེད་མི་ཡ། དཔེ་ཡག་པོ་ཡོད། དངོས་གནས་ཁོ་རང་། ལོ་15་ནས་ང་ཚོ་མཉམ་དུ་གྲོགས་པོ་བྱས་ནས་བསྡད་རེད། ཁོ་རང་ཨེ་འདྲས་བྱེད་ཀྱི་རེད་ང་ཚོ་བསམ་གྱི་མི་འདུག་དྲང་པོ་བཤད་ཡ་ར། ཆུ་བཟང་ར། དངོས་གནས་ཁོ་རང་ཚེ་ལྷ་ག་འདྲ་ཡོད་ང་གི་རྒྱུས་མེད་ར། ང་ཚོ་མང་པོ་ཤེས་ཡོད་མ་རེད། མང་པོ་ཤེས་ཡོད་མ་རེད། ཚེ་ལྷ་རྒྱུས་ག་འདྲ་རྒྱུས་ཡོད་ཞུ་ཤིང་ཏོག་བྱེད་དུ་ཆོག་ཡོད་མ་རེད། མ་ཤེས་ས་དེ། ང་ཚེ་ལྷ་རྒྱུས་མེད། ཆུ་བཟང་ང་ཚོ་རྟག་པར་ཡིན་འགྲོ་བསྡད་ཡོད་རེད། སྔོན་མ་ནས་ཁོ་རང་སྐྱེ་དམན་རྙིང་པ་དེ་ཡོད་དུས་ནས་ང་ཚོ་གྲོགས་པོ་གྲོགས་ན་རེད། བཤད་ན་མ་བཤད་ན་གྲོགས་པོ་བློ་མཐུན་རེད། ཁོ་རང་ག་འདྲ་ཡོད་མེད་ ཁོ་རང་ག་འདྲ་ཡོད་མེད་ང་ཚོ་གི་ཧ་གོ་གི་རེད། ང་ཚོ་བིལ་འདི་གཉིས་རེད་བ། གཞིས་ཆགས་གཅིག་པ་རེད་བ། དེ་ཡིན་དུས་སྐབས་སུ་ཁོ་རང་ག་འདྲ་ཡོད་མེད་ང་ཚོ་རྒྱུས་ཡོད་རེད། ཚེ་ལྷ་ང་ཚོ་རྒྱུས་ཞེ་དྲག་མེད་དངོས་གནས་ཁོ་རང་། ཁོ་རང་ཚོ་སྐྱེས་མ་ལ་ག་འདྲ་ཐུག་ཡོད་ག་འདྲ་ཐུག་མེད་ག་འདྲ་ཐུག་ཡོད་ག་འདྲ་ཐུག་མེད་དེ་ང་གཉིས་ཧ་ལབ་ཐུབ་མ་རེད། ཡིན་ན་ཡང་ཆུ་བཟང་གི་ཅིག་འདི་འདུག་ཀོ་མེན་ལབ་མ་རེད། ཕྱིན། དེ་ལ་སྡུག་རུས་ངན་ཚིག་བྲིས་འདུག་དེ་རྩ་བ་ཉིད་ནས་མ་འབྲི་རོགས་བྱེད་འདུག་ག་རེ་ཟེར་ན། ཁོ་གཉིས་བར་ལ་ག་རེ་བྱས་ཡོད་མེད་དེ་ག་རེ་བྱས་ཡོད་མེད་ཁྱེད་ཚོ་ག་རེ་ཧ་གོ་གི་རེད། འོ་འདི་རེད། ཧ་མ་གོ་ཁོ་ནི་རྐང་པ་གང་འཐེན་ཡག་གི་ས་ནོ་རྩ་བ་ཉིད་ནས་མ་གཏོང་ར། ཁྱེད་ཚོ་དཔེ་ལས་སླ་བོ་རེད། ཀོ་མེན་འབྲི་དཔེ་ལས་སླ་བོ་རེད། ཀོ་མེན་དེ་ཕར་ཚུར་མི་ཁྱི་ཉེ་དེ་དཔེ་ལྗིད་ཁོག་ཆེན་པོ་ཡོད་རེད་ཡ། བསམ་བློ་ཡག་པོ་བཏང་ནས་ཀོ་མེན་བྲིས་དགོས་རེད་ཡ། གལ་སྲིད་རྒྱབ་སྐྱོར་བྱས་ན་རྒྱབ་སྐྱོར་སའིཌ་ནས་ཡག་པོ་བྱས་ནས་རྒྱབ་སྐྱོར་བྱེད་ར། སུ་ལ་རྒྱབ་སྐྱོར་བྱེད་ན་ཁྱོད་རང་ཚོ་འདོད་པ་རེད། རྒྱབ་སྐྱོར་བྱེད་ན་ར། རེད། སའིཌ་དེ་དང་གཅིག་ལ་རྒྱབ་སྐྱོར་བྱེད་དུས་གཅིག་ལ་མ་རབས་ལབ་དགོས་ཁོ་རང་ཡོད་མ་རེད་དེ་ཡ། འབྲེལ་བ་ཁོ་རང་ཡོད་མ་རེད། ཕར་ཚུར་དེ་པུ་རུབ་མེད་ནས་ལམ་སང་ཇཇ་བྱས་མ། ག་ལེ་ག་ལེ་བསམ་བློ་གཏོང་ན། མི་གཅིག་གིས་རྐུ་མ་རྐུ། མི་ཚང་མ་གིས་དེ་རྐུ་མ་རྐུ་རེད་ལབ་ན་མི་ཡིད་ཆེས་མ་རེད། མི་དེ་ལ་པུ་རུབ་སྟོན་ཡ་དགོས་རེད་ཡ། པུ་རུབ་སྟོན་ན་ཨ་ནི་པུ་ལི་སི་གིས་ཡིད་ཆེས་ཀྱི་རེད་ཡ། ཨ་ནི་སེམས་ཚང་མ་ཉེས་པ་ག་ཚོད་ཡིད་ཆེས་ཀྱི་རེད། ཁོ་རང་གཉིས་དེ་འདྲ་བཤད་རེས་ཟེར་དུས་སྐབས་སུ་ཕར་ཕྱོགས་དེ་གི་ལབ་ན་ད་དང་པོ་ཀླུ་གཉིས་མོ་རེད་ར། མོ་ཡག་རེད་འདུག་ཡ་མོ་རང་གི་མོ་རང་ཡག་ས་རེད་མ་ཤེས། ཤེས་ཀྱི་མ་རེད་སུ་ཡིན་ན། མོ་རང་ཡག་ས་ཤེས་ཀྱི་རེད་ར། ཨ་ནི་དེ་ལ་བདེན་པ་སོང་ནས་ཆོས་བཟང་ལ་ཡེ་ཏུ་དེ་ག་རེ་ཀོ་མེན་འབྲི་མཁན་དེ་ཚོ་སྡུག་རུས་ངན་ཚིག་དང་ ཡ་མ་མ་ཡེ་ཏུ་ཅེ་ཏིན་དོ། ནི་ག་མོ་གི་ག་རེ་བྱེད་ཡོད་མེད་ཆུ་ཚང་གི་ཧ་གོ་མ་རེད། ཆུ་ཚང་གི་ཁོང་ཚོ་ལ་མོ་ལ་ཕ་ག་རེ་བྱེད་ཡོད་མེད་ཆུ་ཚང་ག་རེ་ཧ་གོ་ཡ། ཁོ་རང་གཉིས་བར་ཧ་གོ་རེད་མ་གཞི། ད་དེ་ཡ་སྐད་ཆ་དེ་ཁོ་རང་གཉིས་བར་ཧ་གོ་ར་ཚེ་རིང་། ཨ་ནི་སྐུ་མཁྱེན་ཀོ་མེན་ཊི་བྲིས་མཁན་དེ་ཚོ་དངོས་གནས་ག་རེ་སྐུ་མཁྱེན་ཧ་མ་གོ་ན་ག་རེ་སྐུ་མཁྱེན་ཧ་མ་གོ་ལ་ཡ་ཇ་ཇི་མ་བྱེད་རོགས་བྱེད་ལ་ཡ་ར། ཁོ་གཉིས་བར་ལ་ཡ། ཁོ་རང་གཉིས་ཀྱི་བཟའ་ཚང་གི་རྙོག་དྲ་དེ་ཁོ་རང་གཉིས་ཀྱིས་སེལ་གྱི་རེད་ཡ། ཁོ་རང་གཉིས་སུ་བདེན་པ་ཡིན་ན་དེ་རྗེས་ལ་ད་ཁོ་རང་གཉིས་འཛིང་ན་ཁོ་རང་གཉིས་ག་རེ་བྱས་ན་ཡང་ཁོ་རང་གཉིས་སུ་བདེན་པ་ཡིན་ན་འོན་ཏེ་རྒྱལ་ཁ་ཐོབ་ཀྱི་རེད་ར། དེ་ནས་སོང་ཙང་ཁྱོད་ཚོ་གི་ཀོ་མེན་ཊི་སྡུག་ཅག་བྱས་ཀྱི་ཆུ་ཚང་ལ་ཧར་བྱས་ཀྱི་ཐོབ་ཐང་ཡོད་མ་རེད། ཁ་ཅིག་ལ་ཡོད་མ་རེད། གལ་སྲིད་མོ་ལ་པུ་རུབ་དང་དེ་འདྲ་ཚང་མ་ཡག་པོ་ཡོད་ན་ཁྱོད་ཚོ་གི་ལབ་ན་འགྲིག་གོ་ར། ཁོ་རང་དེ་འདྲ་རེད་ཤག་དེ་པུ་རུབ་བསྡད་འདུག་བསྡད་འདུག་དེ་ད་ཁོ་རང་ལ་ཉེས་པ་བཅད་དགོས་ལབ་ན་ཁོ་རང་ནོར་འཁྲུལ་ཡོད་ན་ཁོ་རང་ཁྲིམས་ཡོད་རེད། རྒྱ་གར་ལ་ཁྲིམས་ཡོད་རེད། ཁྲིམས་ཀྱི་གཞི་བཟུང་བྱས་ནས་ཁོ་རང་ཉེས་པ་བཅད་ཀྱི་རེད་ར། རེད་རེད། ང་ཚོ་ལ་དབང་ཆ་ཡོད་མ་སུ་གང་ཅིག་ལ་ཡ། ང་ཚོ་ད་ལྟ་ནག་ཁུང་ནང་ལ་འགྲོ་བསྡད་པ་དེ་གཅིག་པ་རེད་ཡ། སུ་གང་ཅིག་འདི་ཧ་གོ་ཡོད་མ་རེད་ཡ། ཁོ་ཚོ་གཉིས་བར་ལ་ནོར་འཁྲུལ་སུ་ཡོད་མེད་ཡ། སོ་དེ་འདྲ་སོང་ཙང་ཀོ་མེན་ཊི་འདུག་བ་རྩ་བ་ཉིད་མ་འབྲི་རོགས་བྱེད་ལ་ཡ་ར། དེ་ཀོ་མེན་ཊི་བྲིས་མཁན་ཚོ་གི་ག་རེ་རེད་བྱས་ཡོད་རེད་ཟེར་ན། ཁྱེད་རང་ཚོ་གི་ནམ་མཁའ་ནང་ལ་སྙོབ་སྙོབ་ཡ་ཡོད་མ་རེད། ཨོ། འདི་ལ་སྙོབ་ནི་སྙོབ་སོང་ལབ་བསྡད་ཡོད་རེད་ད། ཁྱེད་ཚོ་གི། འདི་རེད་ར། ནི་ཁོ་རང་དཔེ་ཁ་སང་མྱངས་སོང་ར། འདི་ང་ཚོ་མཉམ་དུ་ཡོད་རེད་གྲོགས་པོ་ཡ། ཡོད་རེད། འདི་བྱས་ནས་ནི་ཀོ་མེན་ཊི་འདུག་བ། ད་ཁོང་ཚོ་གཉིས་ཀྱི་རྗེས་ལ་བི་ཌི་ཡོ་འགྲོ་ནི་ཡང་བཟོ་སྲིད་ར། ཧ་གོ་ཡ་མ་ར། ང་ཚོ་གཉིས་ཀྱི་རེ་བ་ག་རེ་ལབ་ན་ཁོ་རང་གཉིས་རྙོག་དྲ་འདི་མགྱོགས་པོ་འཇམ་པའི་རེ་བ་ཡོད་ར། འདི་རེ་བ་ཆེ་ཤོས་ཡིན། འོ་འདི་འཇམ་ན་དཔེ་དགའ་ས་རེད་ར། སོ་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 འཚོ་བ་བྱེད། སོ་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 སྐྱིད་པོ་བྱས་ནས་བསྡད། རྙོག་དྲ་ཡོད་མ་ར། ངས་རེ་བ་གཅིག་ཞུ་ཡ་ཡོད་ར། ངས་ག་རེ་ཡོད་ཟེར་ན་ད་ལྟ་ཆུ་ཚང་ཁོ་རང་སེམས་ཁྲལ་ཁོ་རང་ག་ལ་བསྡད་འདི་ར། འདི་ཁོ་རང་བསམ་བློ་གཏོང་མ་ཐུབ་ཡ་འདྲ་བོ་ཆགས་བསྡད་རེད་ད། དེ་ཆགས་བསྡད་དུས་སྐབས་སུ་རྣམ་པ་ཚོ་གིས་ནི་ཀོ་མེན་ཊི་ནང་ལ་སྡུག་རུས་ངན་ཚིག་རྐྱང་རྐྱང་བྲིས་བསྡད་ན། མེ་ཚ་པོ་ག་ལ་ཡང་བསྐྱར་ཤིང་སློག་པ་ནང་བཞིན་ཆགས་འགྲོ་རེད། རེད་རེད། དེ་ཡིན་དུས་སྐབས་སུ་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད་དངོས་གནས་ཁོ་རང་། འོ་འདི་སོ་སོ་བསམ་བློ་བཏང་རོགས་ཁོ་གཉིས་ཚོས་གཅིག་ཏུ་ད་དེ་སྐད་ཆ་དེ་མཚམས་བཞག་ད་ཁོ་གཉིས་ལོགས་ཀ་ནས་རེད་ཚར་རེད་བ། ཡིན་དུས་སྐབས་སུ་དེ་མཚམས་བཞག་ནས་ད་མེ་འདྲ་མ་སོང་ན་ཡ་ཤུགས་ཆེན་པོ་མ་སྤར་རོགས་བྱེད་ར། རེད་རེད། འོ་འདི་ཞུ་ཡ་ཡིན་ར། འདི་ཞུ་ཡ་ཡིན་དངོས་གནས། ཡ་འོ་འདི་ཡིན་ར། ནི་དེ་རིང་འདི་ག་རང་ཡིན། ནི་ཚང་མ་གི་ཀོ་མེན་ཊི་མ་འབྲི་རོགས་བྱེད་ལ་འདུག་བ་ཡ། རྣམ་པ་ཚོ་ཚང་མ་ལ་མ་འབྲི་རོགས་བྱེད་ལ་ར། རྣམ་པ་ཚོ་ལ་ནོར་བ་འཁྲུལ་བ་འདྲ་ད་ནི་ཅི་རེད་སོང་ན་ནི་དགོངས་དག་ཞུ་ཡ་ཡིན་དངོས་གནས་ཁོ་རང་། གལ་སྲིད་ང་ཚོ་གཉིས་ཀྱིས་ནོར་བ་འཁྲུལ་བ་འདྲ་བྱུང་ན་ནི་དགོངས་འགལ་མེད་པ་ཞུ་ལ་ཡ་ར། ང་ཚོ་གི་ཀོ་མེན་ཊི་སྤྲད་རྒྱུ་དེ་དངོས་གནས་ཁོ་རང་འདི་ཀོ་མེན་ཊི་སྡུག་ཅག་ད་ལྟ་ཆུ་ཚང་ག་ལ་གར་དགོས་ཅིག་ཧ་མ་གོ་ནས་ཀོ་མེན་ཊི་སྤྲད་ཇ་ཇི་བྱས་ཏེ་ང་དངོས་གནས་ལས་འདི་ཡག་པོ་མཐོང་མ་སོང་ཡ། ཁྱོད་རང་ཚོ་རླུང་ལངས་ན་འདྲ་རླུང་མ་ལངས་ན་འདྲ་འདི་བདེན་པ་རེད་ར། ང་འདི་ཡག་པོ་མཐོང་མ་སོང་དྲང་པོ་བཤད། ནི། འོ་འདི་རེད་ཚེ་རིང་ར། རེད། ནི་ཡང་ཅིག་ཅིག་ཏིས་ཅིག་ག་རེ་ཟེར་ན། ང་ཚོ་ལ་ང་ཚོ་མི་བཞི་ཡོད་རེད་ར། ང་ཚོ་གྲོགས་པོ་བཞི་ཡོད་རེད། ང་ཚོ་བཞི་ལ་ཁ་ཤས་ཀྱིས་རྒྱ་མི་ཉི་མ་རེ་ནས་ཀོ་མེན་ཊི་བྲིས་འདུག་ལ་ཟེར་ར། དེ་རྩ་བ་ཉིད་ནས་མ་འབྲི་རོགས་བྱེད་ར། ད་བྲིས་རེད། ད་བྲིས་ནི་དེ་ཚོ་ཡང་མ་འབྲི་རོགས་བྱེད་ལ་ཡ་ར། ཀོ་མེན་ཊི་འདྲ་མ་འབྲི་རོགས་བྱེད་ལ་ཡ་ར། ད་ཁོ་རང་མྱང་གི་འདུག་ར། དེ་འདི་བྱས་ནས་སྐུ་མཁྱེན་མ་འབྲི་རོགས་བྱེད་ལ་ཡ་ར། ཨ་ནི་ཁ་མ་ཉན་ན་ཐབས་ཤེས་ཡོད་མ་རེད་ར། ཡོད་མ་རེད། ཡ་ཁྱེད་རང་ཚོ་ག་རེ་རེད། ཨ་ནི་འདི་ག་རང་ཡིན། བའི།